ས་ཁྲ་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཀྱང་འབྲེལ་བ་ཡོད་བསྡད་པ། ད་ལྟའི་ཆ་ལ་ཡིན་ན་ཡང་བོད་ཀྱི་སྐད་ཡིག་རིག་གཞུང་ལྷག་པར་དུ་བོད་སྐད་དང་བོད་ཡིག་ལ་དོ་སྣང་དང་སྦྱངས་པ་གནང་བསྡད་ས་ད་ལྟའི་དབང་དུ་བྱས་པའི་པ་ཀི་སི་ཐན་གྱི་ཆ་ཤས་ཡིན་བསྡད་པའི་ཀ་རྡོར་གྲོང་ཁྱེར་དང་དེ་གི་ནང་ནས་སངས་རྒྱས་ཀྱི་སྐུ་བརྙན་བྲག་ལ་བརྐོས་བཞག་པ་དང་བོད་ཀྱི་ཡི་གེ་བྲག་ལ་བརྐོས་བཞག་པ། དེ་འདྲའི་མང་པོ་ཅིག་ཡོད་བསྡད་པ་དེ། བོད་ཆེན་པོའི་ཤར་ལྷོ་ནུབ་བྱང་གང་དུ་ཡོད་མེད་རྒྱང་ཐག་ག་ཚོད་ཡོད་མེད་ལ་སོགས་པ་དེ་ཚོ་དེ་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་དགོས་བསམ་སོང་། དེ་ནས་སྤྱིར་བཏང་གི་ད་ལྟའི་ཁྱེད་རྣམ་པས་གཟིགས་བསྡད་པའི་ས་ཁྲ་དེ་ད་ཕལ་ཆེར་ངོ་སྤྲོད་ཞུ་དགོས་ཀྱི་ས་མེད་བསམ་གྱི་འདུག་ཆ་ཡོད་རྒྱུས་ཡོད་འདྲ་ཆགས་བསྡད་ཡོད་ས་རེད། ད་དེ་གི་ནང་ལོགས་ནས། ཀ་རྡོར་དེ་འདི་མ་རེད། འདི་འཁྲིས་ལ་རེད། འདི་ཤི་གར་ཟེར་དེ་རེད་འདུག་ཤི་གར་མཁར་རྫོང་། འོ་འདི་རེད་འདི། བུ་དྷ་རོག་ཀ་རྡོར་གི་གྲོང་ཁྱེར་དེ་གི་མཐའ་ལ་ཡོད་རེད། ད་དེ་ངས་ངོ་སྤྲོད་ཅིག་ཞུ་ཡ་ཡིན། ད་དེ་ངོ་སྤྲོད་ཞུ་ཡ་གི་དོན་དག་ལ་ང་ཚོ་ས་ཁྲ་གཞན་པ་ཅིག་ནང་ལ་ཕྱོགས་ཙམ་ཕུལ་བ་ཡིན་ན། དེ་ནས་ས་ཁྲ་འདི་ཅིག་གཟིགས་ཤོག་དང་། ད་འདི་ད་ནི་ངས་ངོ་སྤྲོད་ཞུ་གི་ཡིན་ཟེར་ཡ་གི་ས་ཆ་དེ་རེད། ཀ་རྡོར་ཟེར། འདི་གི་མ་སྣེ་དེ་ལ་དྭགས་ཀྱི་རྒྱལ་ས་གླེ་རེད། ལ་དྭགས་ཀྱི་རྒྱལ་ས་གླེ་ནས་ཀ་རྡོར་ལ་འགྲོ་ཡ་ལ་ཀི་ལོ་མི་ཊར་239་ཡོད་རེད་ཟེར། རྒྱང་ཐག་དེ། རྐང་ཐང་མ་སོང་བ་ཡིན་ན་ཆུ་ཚོད་80་འགྲོ་གི་རེད་ཟེར། མོ་ཊ་ག་ཚོད་འགྲོ་གི་ཡོད་མེད་ད་ཀི་ལོ་མི་ཊར་ལྟར་རྩིས་རྒྱུ་ཡོད་རེད་མ་གཏོགས་གུ་གལ་གྱི་ས་ཁྲ་ནང་ལོགས་ལ་མོ་ཊ་གི་ལམ་ཁ་བསྟན་གི་མི་འདུག་ཕལ་ཆེར་དེང་སང་རྒྱལ་ཁབ་སོ་སོ་ཡིན་ཙང་དེ་གི་མེད་འགྲོ་བསམ་གི་འདུག་ས་ཆ་གཞན་དག་ནས་ག་འདྲས་སུ་འགྲོ་གི་ཡོད་མེད་ད་ང་ཚོ་ད་ལྟ་ཞུ་མི་དགོས་པ་བྱས། ལ་དྭགས་དང་འདིའི་བར་དུ་དེ་འབྲེལ་བ་ཆེན་པོ་ཡིན་ཙང་དེ་ཙམ་ཅིག་གིས་འཐུས་འགྲོ་གི་རེད་བསམ་གི་འདུག་དེ་ནས་ས་ཆ་འདི་ཅིག་གཟིགས་ཤོག་དང་། ད་འདི་གི་ནང་ལོགས་ལ་བོད་ཁྱོན་ཡོངས་འདི་ཕལ་ཆེར་ཚུད་དུ་ཡོད་རེད། ད་བོད་ཀྱི་རྒྱལ་ས་ལྷ་ས་དེ་འདི་བྱས། ད་ང་ཚོ་ཀ་རྡོར་དེ་ག་ཡོད་མེད་ཤར་ལྷོ་ནུབ་བྱང་ལྟ་དུས་ད་མཚམས་རྟགས་འདྲ་བོ་མང་པོ་ཅིག་དགོས་ཀྱི་རེད་བ། དེ་ནས་ལ་དྭགས་ཀྱི་རྒྱལ་ས་གླེ་དེ་འདི་བྱས། དེ་ནས་ད་ལྟའི་ཆ་ལ་ཀ་རྡོར་དེ་པ་ཀི་སི་ཐན་ཁོངས་གཏོགས་ཡིན་ཙང་པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་བཱད་དུ་དེ་བྱས། དེ་ནས་རྒྱ་གར་གྱི་རྒྱལ་ས་དེ་འདི་བྱས། དེ་ནས་ནུབ་ཕྱོགས་ཀྱི་ས་འབྲེལ་དེ་ཨབ་གྷ་སི་ཐན་ཡིན་ཙང་ཨབ་གྷ་སི་ཐན་གྱི་རྒྱལ་ས་ཀ་བུལ་དེ་འདི་རེད། དེ་ནས་ཡར་བྱང་ཕྱོགས་ལ་ཕྱིན་པ་ཡིན་ན་ཤིན་ཅང་དང་ས་འབྲེལ་ཡིན་ཙང་ཤིན་ཅང་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཆེ་ཤོས་ཝུ་ཐེན་ཟེར་ང་ཚོ་ལི་ཡུལ་གྱི་ལྟེ་གནས་བརྩི་བསྡད་ས་དེ་བྱས། དེ་ནས་གྲོང་ཁྱེར་ཆེ་ཤོས་ནང་གི་ཆེ་ཤོས་དེ་ཀ་ཤི་གར་ཟེར་ན། དེ་ནས་ང་ཚོ་སྔོན་མ་ཅིག་བཤད་དེ་ཡ་ཁན་ཟེར་ཡ་དེ་ད་འདི་བ་ཡོད་རེད་བ། ད་ཏཱ་ཇི་སི་ཐན་གྱི་རྒྱལ་ས་དེ་འདི་ནས་མཐོང་བསྡད་ཀྱི་འདུག་བ། དེ་ནས་ནེ་པ་ལི་འདི་བ་འདུག་བ། འབྲུག་པ་འདི་བ་འདུག་བ། ད་འདི་འདྲའི་ཅིག་གི་ཐོག་ནས་ད་ཤེས་དགོས་ཡ་གཙོ་བོ་གཅིག་ད་ལྟ་ཀ་རྡོར་དེ་པ་ཀི་སི་ཐན་གྱི་ཁོངས་གཏོགས་ཡིན་ཙང་པ་ཀི་སི་ཐན་གྱི་བྱང་ཕྱོགས་དེ་ཧ་གོ་དགོས་རེད། པ་ཀི་སི་ཐན་གྱི་བྱང་ཕྱོགས་བོད་དང་ཤིན་ཅང་དང་ཨབ་གྷ་སི་ཐན་དང་ས་འབྲེལ་ཡིན་བསྡད་པའི་གི་མངའ་སྡེ་གཅིག་ཡོད་རེད། ད་བྱང་ཕྱོགས་ཀྱི་མངའ་སྡེ་གིལ་གིཏ་སྦལ་ཏི་སི་ཐན་ཟེར། ནི་ངས་དུས་ཚོད་བྱུང་ན་འདི་གི་ནང་ལོགས་ཀྱི་གྲོང་ཁྱེར་ཁ་ཤས་ཅིག་བོད་པ་དང་འབྲེལ་བ་ཡོད་བསྡད་པ། ནི་ནང་ཆོས་དང་ཡང་འབྲེལ་བ་ཡོད་བསྡད་པའི་གནས་ཁ་ཤས་ཅིག་ངས་བྱུང་ན་མར་ངོ་སྤྲོད་ཞུ་ཡ་ཡིན། གཙོ་བོ་དེ་ད་ཀ་རྡོར་གྱི་སངས་རྒྱས་ཀྱི་སྐུ་བརྙན་དེ་པར་ཁ་ཤས་ཅིག་བསྟན་དགོས་བསམ་སོང་། ད་དེ་ནས་འདི་ཅིག་གཟིགས་ཤོག་དང་། འདི་ད་དུང་པ་ཀི་སི་ཐན་གྱི་བྱང་ཕྱོགས་ཀྱི་མངའ་སྡེ་གིལ་གིཏ་སྦལ་ཏི་སི་ཐན་ཟེར་གྱི་མངའ་སྡེ་ཅིག་ཡོད་ལ་ཡིན་པ། ད་མངའ་སྡེ་དེ་གི་ནང་ལོགས་ལ་ཡང་ཁོ་རང་ཆ་ཤས་དེང་སང་དབང་དུ་བྱས་ན་ཕལ་ཆེར་རྫོང་འདྲ་བོ་ལབ་གི་མེད་འགྲོ། གནའ་སྔ་མོ་འདི་ཚོ་ཕལ་ཆེ་བ་དེ་རྒྱལ་ཕྲན་དེ་འདྲ་རེད་དེ་འདུག་བ། ད་ཀ་རྡོར་ཟེར་ས། སངས་རྒྱས་སྐུ་བརྙན་བྲག་བརྐོས་ཡོད་བསྡད་ས་གི་ས་ཆ་དེ་འདི་ཆགས་ཀྱི་འདུག་ དེ་ནས་ཤེལ་དཀར་ཟེར་འདི་ལ་ཡང་སངས་རྒྱས་ཀྱི་སྐུ་བརྙན་དེ་འདྲ་འདུག་དེ་ནས་ཧུན་ཛ་ཟེར་དེ་ངས་བྱུང་ན་ཅིག་ཞུ་དགོས་བསམ་སོང་། དེ་བོད་པ་དེ་ཚོས་མང་པོ་ཅིག་གླེང་བསྡད་ཀྱི་འདུག་ཁོ་རང་མཁར་རྫོང་ཁ་ཤས་ཅིག་ཡོད་རེད་བ། ད་དེ་ཚོ་ཡང་བོད་པ་གི་བཟོ་ལྟ་ཡིན་བསྡད་པ་དང་དེ་འདྲ་གི་ལོ་རྒྱུས་མང་པོ་བཤད་འདུག་འོ་དེ་དང་འབྲེལ་ནས་འདི་ཚོ་ཁ་ཤས་ཅིག་ཞུ་དགོས་བསམ་སོང་། ད་འདི་ཚོ་དེ་ལ་དྭགས་དང་འབྲེལ་བ་ཆགས་བསྡད་ཡོད་རེད་བ། ས་འབྲེལ་ཆགས་བསྡད་ཡོད་རེད། ད་འདི་ཆགས། ད་འདས་པའི་ལོ་རྒྱུས་ནང་ཡར་སོང་བ་ཡིན་ན་ལ་དྭགས་དང་འདི་ཚོའི་བར་དང་ནི་བོད་དང་འདི་ཚོའི་བར་དང་ད་འདི་ཚོ་མང་པོ་ཞེ་ཅིག་བཤད་ཡ་འདུག་བ། གིལ་གིཊ་དང་བལ་ཏི་སི་ཐན་ཟེར་ལབ་དགོས་ཡག་རྒྱུ་མཚན་ག་རེ་ཟེར་ཡོང་དུས། ད་འདི་ཚོ་སྡེ་ཚན་འདྲ་མང་པོ་ཅིག་གནའ་དུས་ཡིན་ན་རྒྱལ་ཕྲན་འདྲ་མང་པོ་ཅིག་ཡོད་པ་ཡིན་ན་ཡང་ད་དེ་ནང་ལོགས་ནས་ཤུགས་རྐྱེན་ཆེ་ཤོས་འདྲ་བོ་དེ་གིལ་གིཊ་དང་བལ་ཏི་གཉིས་དེ་ཆགས་ཡོད་ཟེར་བ། བལ་ཏི་ཟེར་དེ་འདི་ནང་ལོགས་ལ་གི་གསལ་གི་མི་འདུག་སྟེ། ད་ཤོག་ཤོག་བྱེད་ཡ་ཡིན་ན་འདུག་སེ་འདྲ་བོ་ཅིག་བལ་ཏི་ཟེར་དེ་ཡིན་ས་རེད། བོད་པ་གི་བལ་ཏི་ཡུལ་ཟེར་བ་འདྲ་བོ། ཁོ་རང་ཚོ་གི་བལ་ཏི་སི་ཐན་ཟེར་བ་འདྲ་བོ་དེ་འདྲའི་འདྲ་བོ་ཅིག་ལབ་གི་འདུག་བ། ག་གར་ཟེར་དེ་དེ་ཀོ་འདི་བྲིས་ཀྱི་འདུག་བ། ད་དེ་གཉིས་ཀྱི་མིང་དེ་ཚོ་བསྡོམས་ནས་ཨ་ནི་མངའ་སྡེ་དེ་ལ་གིལ་གིཊ་དང་བལ་ཏི་སི་ཐན་ཟེར་ན་པ་ཀི་སི་ཐན་གོ་ལ་ད་ལྟ་ཡོད་བསྡད་པ་དེ་རེད་ཤག་སྤྱིར་བཏང་གི་འདི་ཚོ་ཚང་མ་དེ་བོད་དང་འབྲེལ་བ་ཡོད་བསྡད་པ། ལོ་རྒྱུས་ཀྱི་ཐོག་ནས་བྲུ་ཤ་ཟེར་དེ་ཡང་མཚམས་མཚམས་ལ་ག་ལོག་ཟེར་ཡ་དེ་འདྲ་གི་ངོས་འཛིན་ཡ་བྱེད་ཀྱི་ཡོད་པའི་བཟོ་འདྲ་བོ་དེ་འདྲ་བཤད་ཀྱི་འདུག་ད་དེ་གི་ནང་ལོགས་ནས་བལ་ཏི་ཟེར་དེ་རྦད་དེ་བོད་པ་འདྲ་བོ་ཅིག་ཁོ་ཚོ་གིས་བརྩི་གི་ཡོད་ཟེར་བ། རྒྱ་གར་གི་མོང་གལ་རྒྱལ་རབས་དེ་ཚོ་གི་ལོ་རྒྱུས་ནང་ཡིན་ན་ནི་བལ་ཏི་ལས་བོད་ཆུང་བ་ཊི་བེ་ཊི་ཁུ་དཱ་ཟེར་བྲིས་ཡོད་ལབ་གི་འདུག་བ། གང་ལྟར་བལ་ཏི་ཡུལ་ནས་མནའ་མ་མག་པ་ནི་གིལ་གིཊ་དེ་དང་ཧུན་ཛ་དང་འདི་ཚོ་གིས་ཕར་ལེན་ནས་རྒྱལ་ཕྲན་ཕན་ཚུན་དེ་འདྲ་བྱས་ཡོང་དུས་ནི་དེ་གི་ཧུན་ཛ་དང་ཁོ་ཚོ་གི་ལུང་པ་གི་ནང་ལོགས་ལ་བོད་ཀྱི་ཤུགས་རྐྱེན་ཐེབས་པ་རེད་ཟེར། འོ་དེ་འདྲའི་གི་ལོ་རྒྱུས་མང་པོ་བཤད་ཡ་འདུག་བ། སྤྱིར་བཏང་གི་ལུང་པ་འདི་ཚོ་དེ་སྤྱི་ལོའི་དུས་རབས་ཚུགས་མ་ཚུགས་དེ་ཡས་མས་ནས་བྱས་ན་ཧ་ལམ་དུས་རབས་15་16་དེ་ཚོ་ཅིག་གི་བར་དུ་ལ་ཤུགས་ཆེ་ཤོས་དེ་ནང་པ་ཡིན་ཟེར་བ། དུས་རབས་15་པ་ཙམ་ནས་བཟུང་སྟེ་ཁ་ཆེ་དེ་ཚོ་དེ་ཇེ་མང་ཇེ་ཨ་ནི་ལྷག་པར་དུ་ནུབ་ཕྱོགས་དེ་ཚོ་དེ་ཁ་ཆེ་མང་རུ་མང་རུ་མང་རུ་ཕྱིན། ཨ་ནི་ནང་པ་དེ་ཚོ་དེ་ཚོ་ཤར་ཕྱོགས་ལ་ཚུར་ཚུར་ཕྱིན་ནས་འོ་དེ་བཟོ་འདྲ་ཅིག་གི་སྐད་ཆ་དེ་བཤད་ཀྱི་འདུག་ད་དེ་ཚོ་དེ་ཞུ་མི་དགོས་པ་བྱས། ཨ་ནི་གིལ་གིཊ་དེ་ཟེར་དེ། རྒྱལ་སྐྱིད་ལབ་གི་རེད་ཟེར་ནས་བྲིས་འདུག་བ། རྒྱལ་པོ་སྐྱིད་པོ་ལབ་གི་ཡོད། རྒྱལ་ཁ་སྐྱིད་པོ་ལབ་གི་ཡོད། གང་ལྟར་འདི་བོད་སྐད་བྱས་ནས་ནི་སྒྲ་ཕར་འགྱུར་ཟེར་ག་རེ་ཟེར་དགོས་ད་དེ་འདྲའི་གི་འགྲེལ་བཤད་རྒྱག་མཁན་དེ་འདྲ་ཡོང་གི་འདུག་ད་དེ་ཚོ་ཞུ་མི་དགོས་པ་བྱས། ད་དེ་ནས་ང་ཚོས་དཀར་རྡོ་ལ་ཁ་ཐོག་ཕྱིན་ནས། ས་ཊ་ལའིཊ་དང་ཡང་ན་མིས་བཟོས་སྲུང་སྐར་ཟེར་གི་མི་འདུག་ད་དེ་གི་པར་བརྒྱབ་ཡོད་པའི་ཐོག་ནས་ང་ཚོས་ཅིག་བལྟས་པ་ཡིན་ན། ད་ལྟ་ངས་ངོ་སྤྲོད་ཞུ་ཡ་དེ་སངས་རྒྱས་ཀྱི་སྐུ་བརྙན་ཡོད་ས་དེ་འདི་རེད། དེ་པར་རིས་ཀྱི་བརྒྱུད་ནས་དོན་དུ་ངོ་སྤྲོད་ཞུ་ཡ་བྱེད། དེ་ནས་རི་རྡོག་རྡོག་འདི་གི་སྒང་ལ་ད་ཡུལ་གྱི་རྒྱལ་པོ་དེ་གི་མཁར་རྫོང་ཕོ་བྲང་རྒྱལ་མཁར་ཟེར་གི་རེད་ག་ད་དེ་འདུག་བ། དེ་གི་མིང་ལ་མཁར་པོ་ལྕོག་ལབ་གི་འདུག་བ། ད་དེ་གི་འགྲེལ་བཤད་དེ་མཁར་ཟེར་ཡ་དེ་བོད་སྐད་ཀྱི་མཁར་ཡོད། མཁར་རྫོང་མཁར་དེ་རེད་ཟེར་གི་འདུག་བ། ཨ་ནི་པོ་ལྕོག་ཟེར་ཡ་དེ་ཁོ་རང་ཚོ་ཡུལ་སྐད་ཀྱི་ཐོག་འགྲེལ་བཤད་རྒྱག་ཡོང་དུས་རྒྱལ་པོ་འདྲ་བོ་ཅིག་གོ་གི་མེད་འགྲོ། གང་ལྟར་མཁར་པོ་ལྕོག་ཟེར་ཡ་དེ་མཁར་གྱི་རྒྱལ་པོ་ཟེར་གི་ཡོད་རེད་ཟེར་དེ་འདྲའི་གི་འགྲེལ་བཤད་རྒྱག་མཁན་དེ་འདྲ་འདུག་གཅིག་བྱས་ན་དཀར་པོ་ལྕོག་ཡིན་ན་ཅི་ཤེས་བསམ་ས་དེ་འདྲ་འདུག་དཀར་པོ་དེ་ཁ་དོག་དཀར་མ་དཀར་དེ་བྱས། ཨ་ནི་ལྕོག་ཟེར་ཡ་དེ་མཚམས་མཚམས་ལ་ང་ཚོ་མཁར་རྫོང་དེ་འདྲ་ཡང་མཐོན་པོ་དེ་འདྲ་ལ་ལྕོག་ཟེར་ལབ་གི་ཡོད། ཡང་ན་འདི་གི་ཆུ་གི་ལྕོག་མཚམས་དང་རི་གི་གདོང་ན་ལྕོག་མཚམས་ཅིག་ལ་ཡོད་པ། དེ་འདྲའི་གོ་དོན་ཡིན་ན་ཅི་ཤེས་ས། ཁོ་ཚོ་ལུང་པ་ལ་ཞེ་དྲག་ལྕོག་མང་པོ་འདུག་པ། སྤི་ཏི་དང་སྤི་ལྕོག་ཟེར་བ་དེ་འདྲ་དང་། ཨ་ནི་ཅེ་ཅེ་ལྕོག་གཉིས་གཉིས་ལྕོག་ཟེར་ལྕོག་དེ་མང་པོ་ཞིག་འདུག་ གང་ལྟར་འདི་མཁར་རྫོང་ཅིག་འདུག་ཡང་ངས་པར་རིས་ཁ་ཤས་ཅིག་བསྟན་དགོས་བསམས་སོང་། དེ་ནས་ཤི་ཁར་ཟེར་ཡ་དེ་འདི་འདུག་འདི་ལ་ཡང་བྲག་བརྐོས་ཀྱི་སངས་རྒྱས་སྐུ་བརྙན་དེ་འདྲས་ཡོད་ཟེར་ཏེ་ངས་ས་ཁྲ་ནང་ལོགས་ནས་པར་རིས་རག་མ་སོང་། པར་རིས་མི་གཞན་པ་བཞག་ཡོད་དུས་དེ་ནས་ངས་བསྟན་ན་འགྲིག་རེད་བསམ་གི་འདུག་ད་དེ་ནས་ངས་ངོ་མཚར་ཆེ་ཤོས་ཀྱི་འདི་བ་ཅིག་ལ་ཅིག་ཡོད་རེད། ད་དེ་གནས་སྐད་རེད་མི་འདུག་སྟེ། ཁོ་ཚོ་གི་འདི་ཤང་རི་ལ་ཡིན་ཟེར་གི་འདུག་ཤམ་བྷ་ལ། འདི་ལ་བོད་པ་གི་མགྲོན་ཁང་ཅིག་འདུག་འོ་དེ་ངས་ཅིག་བསྟན་ན་ཡང་པ་ཀི་སི་ཐན་གི་ནང་ལོགས་ལ་བོད་པ་གི་མགྲོན་ཁང་འདྲ་དེ་འདྲ་ཡོད་པ་དེ་ཡ་མཚན་པོ་འདྲ་བོ་ཅིག་ཅིག་སེམས་པ་དགའ་བོ་འདྲ་བོ་ཅིག་ཡོང་གི་འདུག་བ། དེ་ནས་གལ་སྲིད་འདི་ལ་ཁྱེད་རྣམ་པ་འགྲོ་ས་ན་འདི་ལ་གནམ་ཐང་སྐོར་འདུག་ཀ་རྡོར་གི་གནམ་ཐང་། ཨ་ནི་ཀ་རྡོར་གི་གྲོང་ཁྱེར་འདྲ་བོ་དེ་འདི་རེད་ཤག་རྦད་དེ་གྲོང་ཁྱེར་ཆེན་པོ་རེད་འདུག་ཆུང་ཆུང་རེད་མི་འདུག་ད་ལྟ་ས་ཁྲ་དེ་ང་ཚོ་རྒྱང་རིང་པོ་ནས་ལྟ་བསྡད་ཀྱི་ཡོད་རེད་བ། ད་ལྟ་གིལ་གིཏ་བལ་ཏི་སི་ཐན་གི་ནང་ལོགས་ནས་ད་གྲོང་ཁྱེར་ཆེ་ཤོས་དེ་ཀ་རྡོར་རེད་འདྲ་ལབ་ཀྱི་འདུག་གིལ་གིཏ་ཁོ་རང་ལ་ཡང་གང་ལ་གང་འཚམ་ཆེན་པོ་འདུག་དེ་ད་ཆེ་ཤོས་དེ་འདི་རེད་ཟེར། འདི་དཔེ་རྒྱ་ཆེན་པོ་རེད་ཤག་དེ་པར་རིས་ཀྱི་ནང་ལོགས་ནས་མཐོང་ཐུབ་ཀྱི་རེད་བསམ་གྱི་འདུག་དེ་ནས་ང་ཚོ་ཁ་ཐོག་གུ་གལ་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་དེ་ཚོ་གི་བཞག་བཞག་པའི་པར་རིས་དེ་ཚོ་ཅིག་གཟིགས་པ་ཡིན་ན་མཉེས་པོ་ཡོང་གི་རེད་བསམ། ཨོ་འདི་རེད། འདི་ད་གཟིགས་ཤོག་ངས་པར་རིས་དེ་གའི་མར་གཟིགས་འབུལ་ཞུ་ཡོང་། ཨོ་ད་འདི་འགྲེལ་བཤད་འདི་རེད། ཁྱེད་རྣམ་པས་འདི་ཅིག་གཟིགས་ཤོག་དང་། དེ་ངས་འགྲེལ་བཤད་མང་པོ་རྒྱབ་དགོས་ཀྱི་མ་རེད། དུས་རབས་དགུ་པ་ནང་ལོགས་ལ་སྐུ་བའི་བཟོ་འདྲ་ཅིག་བཤད་འདུག་ད་ལོ་རྒྱུས་ཁ་ཤས་ནང་ལོགས་ལ་དུས་རབས་བརྒྱད་པ་གི་ནང་ལོགས་ལ་བཞེངས་ཤག་ཟེར་བྲིས་ཡོད་པ་དེ་འདྲ་འདུག་ཁྱེད་རྣམ་པས་འདི་ཅིག་གཟིགས་ཤོག་དང་། འཕྲེད་ནས་པར་བརྒྱབ་ན་དེ་འདྲའི་ཡོད་ས་རེད་བ། དེ་ནས་ཀ་རྡོར་གི་ལུང་གཤོང་ལ་མར་བལྟས་ཡ་ཡིན་ན། ད་པར་བཞག་མཁན་ཁོང་རྣམ་པ་རེད་དེ་ཡོད་རེད་ད། ཐུགས་རྗེ་ཆེ་ཞུ་ཡ་རེད། འདི་ཡང་ཀ་རྡོར་གི་ཡ་བྱང་ཤར་གི་ངོས་ལ་འདུག་ད་ལྟ་སངས་རྒྱས་ཀྱི་སྐུ་བརྙན་ཡོད་ས་དེ་ནས་ཡ་ཤར་གི་ཕྱོགས་ལ་འདུག་བ། དེ་ནས་མར་ད་ཀ་རྡོར་གི་གྲོང་ཁྱེར་ལ་མར་པར་རྒྱབ་པ་དེ་འདྲ་ཡོད་པའི་བཟོ་འདྲ་བ། ད་འདི་ནས་མར་པར་མང་པོ་རྒྱག་གི་འདུག་བ། ད་ད་ལྟ་བུད་དྷ་རོག་གི་དེ་ལྟ་ཚར་བ་བྱས། ད་འདི་ནས་ཆུ་ཅིག་མར་རྒྱུག་འདུག་བ། ཆུ་དེ་སེང་གེ་ཁ་འབབ་དེ་རེད་འདུག་ད། དེ་ནས་འདི་ད་ཀ་རྡོར་གྲོང་ཁྱེར་དེ་ཆགས་ཀྱི་ཡོད་རེད། ད་འདི་ཆུ་གི་ཟུར་རི་དེ་གི་སྟེང་ལ་དཀར་པོ་ཆུ་ཟེར་མཁར་དེ་ཡོད་རེད། ད་དེ་ང་ཚོ་གཅིག་ལྟ། མཁར་དེ་དེ་རེད། དཀར་པོ་ཆུ་འདྲ་ཅིག་འདུག་བ། ཁོ་རང་ཚོ་ཡུལ་མི་གི་འགྲེལ་བཤད་རྒྱག་མཁན་དེ་ཚོ་གི་ངག་ལ་ཉན་བསྡད་དུས་ད་བརྙན་ཐུང་དེ་ནི་འདུག་བ། དཀར་པོ་ཅོག་འདྲ་ཅིག་ལབ་བསྡད་ཀྱི་འདུག་ད་མཁར་འདི་ད་ལྟའི་ཆ་ལ་ཁོ་ཞིག་རོ་རེད་དེ་འདུག་བ། དེ་གི་ཟས་ནི་མར་ལྟ་དུས་ད་དེ་ཆུ་དེ་དེ་རེད་དེ་ཡོད་རེད། སེང་གེ་ཁ་འབབ། མཁར་དེ་གི་ལྕགས་རི་དེ་ད་ཐག་གི་ཟེ་རིང་ཟེར་ནས་ཕར་བརྩི་རྒྱུ་བ་བལྟས་ཚེ་བསྡད། ཨ་ནི་དཀྱིལ་དུ་བ་ལ་ད་འདི་འདྲའི་འདྲ་བོ་རེད་མ་གཏོགས་རྦད་དེ་ཞིག་ནས་ཐེ་ཚེ་བ་ཚེ་བཟོས་ཀྱི་འདུག་འདི་ཕལ་ཆེར་ཛོ་ར་བ་སིང་གིས་བཟོས་པའི་བཟོ་འདྲ་ཅིག་བཤད་ཀྱི་འདུག་བསམས་སོང་། ད་ང་ཚོ་བོད་ལ་ལ་དྭགས་དང་སིང་པ་གི་དམག་བརྒྱབ་རེད་ཟེར་དུས་སྐབས་དེ་དུས་ཨ་ནི་ཛོ་ར་བ་སིང་ཟེར་གྱི་སིང་པ་གི་དམག་དཔོན་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་པའི་སྐད་ཆ་ཡོད་རེད་བ། དེ་བོད་པ་གི་དམག་མི་ཡ་སོ་མིག་དམར་ཟེར་ཡ་ཅིག་གིས་མདའ་བརྒྱབ་ནས་བསད་ནས་དེ་རྒྱལ་ཁ་ཐོབ་ས་དེ་ནི་ཞེ་དྲག་བཤད་ཡོད་བ། ད་དེ་དཔེ་དམག་དཔོན་སྐད་གྲགས་ཆེན་པོ་རེད་འདུག་བ། སྐབས་དེ་དུས་ཀ་ཤི་མིར་རྒྱལ་པོ་གི་འོག་གི་ད་དམག་དཔོན་ཆེ་ཡ་འདྲ་བོ་ཅིག་བྱས་ནས་དེ་གི་ཀ་རྡོར་ལ་དམག་རྒྱབ། ཀ་རྡོར་ཚང་མ་ལན་གཏོར་འགྲོ་མཁན་དེ་ཛོ་ར་བ་སིང་རེད་ཟེར་གི་འདུག་བ། དེ་བྲག་དེ་གི་ཟེར་ལ་ཡོད་རེད། ད་མཁར་དེ། མཁར་རྙིང་དེ་གི་སྒེའུ་ཁུང་ནས་མར་ལྟ་ཡོང་དུས་དེ་འདྲའི་མཐོང་གི་འདུག་བ། འདི་མ་འོངས་དུས་མཁར་རྫོང་ཡོད་ས་གི་ཆུ་དེ་གི་ལྷོ་ཕྱོགས་ལ་ཡོད་པའི་བཟོ་ནི་འདུག་ད་མཁར་རྫོང་གི་རྩེ་ལ་ཁང་ཤུལ་འདྲ་བོ་ཏོག་ཙམ་ལྷག་ཡོད་མི་དེ་ཚོ་དེ་རེད་ཤག་ད་དེ་གི་སྒང་ནས་དེ་ལྕགས་རི་རེད་འདུག་ལྕགས་རི་གི་རྩེ་ནས་ད་མར་རྡོ་དང་ག་རེ་གཡུག་ན་ཁོ་ སྦྲ་ཀ་ཅི་དེ་གི་འོག་ལ་འདི་འདྲ་བཟོས་ཀྱི་འདུག་བ། འོ་དེ་ཡག་པོ་འདུག་ད་མཁར་རྫོང་དེ་གི་ལྕགས་རི་དེ་ཚོ་དེ་རེད་མ་གཏོགས་གཅིག་གི་ཕོ་བྲང་འདྲ་བོ་དང་དེ་ཚོ་དེ་རྦད་དེ་མི་འདུག་བ། ཞིག་ཚར་ཤག་ཐོག་ཁ་ལ་ད་འདི་འདྲའི་འདྲ་བོ་ཅིག་ལྷག་ཤག་དེ་མིན་ཚང་མ་དེ་ཞིག་རོ་ཆགས་ཤག་དེ་མཁར་རྫོང་དེ་ཟེར་འགྲོ་དགོས་ནས་དེ་ནས་ཡར་འགྲོ་དགོས་འདུག་བ། ཀྲི་ཀ་ཀྲི་ལ་གོང་ཚད་ག་ཚད་ཡིན་མིན་འདྲ་བ་ཅིག་དེ་བྲིས་རྒྱག་བཞིན་འདུག་བ། སྒོ་གཉིས་འདི་ཆ་ཚང་ཤེས་གི་མི་འདུག་ད་དེ་སྒོ་ཆུང་ཆུང་འདྲ་ཨེ་གང་འདྲ་ཅིག་ཕུག་འདུག་བ། དེ་ནང་ལོགས་ནས་ཡར་འཛུལ་དགོས་འདུག་ཕྱི་ཕིགས་ས་ཁོངས་ནང་འཛུལ་བ་ནང་གི་དེ་ནས་ཡར་འཛུལ་དགོས་འདུག་བ། འོ་དེ་ད་གང་ནས་མ་downtown དུ་ཡིན་ཟེར་བ། ད་མཐའ་གི་ལྕགས་རི་དེ་གི་ལྷག་འདུག་བ། ད་དཀྱིལ་དེ་ལ་ཆུ་ཡར་བསགས་བསགས་གི་དོང་བོ་འདི་དེ་ནས་མང་པོ་ཡོད་ཟེར་བ། དེ་ཚོ་ཏོག་ཙམ་ཏོག་ཙམ་མ་གཏོགས་ལྷག་མི་འདུག་ད་དེ་འདྲའི་འདྲ་བོ་རེད་ཤག་འདི་གི་མཁར་རྫོང་དེ་དུས་རབས་16པ་ནང་ལ་རྒྱབ་རེད་འདྲ་ལབ་ཤག་བསམ་སོང་། ཡུལ་དེ་གི་རྒྱལ་པོ་ཨ་ལི་ཤེར་ཁཱན་ཡིན་ན་ཅིག་ལབ་ཤག་བསམ་སོང་། ད་ལ་དྭགས་རྒྱལ་རབས་དེ་ཚོ་ནང་ཨ་ལི་མར་ལབ་འདུག་བ། ཨ་ལི་མར་ཟེར་དེ་འདྲའི་སྐོར་ད་མིང་མང་པོ་ཅིག་འདུག་ཁོ་དང་ལ་དྭགས་རྒྱལ་པོ་གཉིས་བར་ལ་དམག་འཁྲུག་བརྒྱབ་པའི་ལོ་རྒྱུས་དེ་འདྲ་ད་ལ་དྭགས་ཀྱི་རྒྱལ་རབས་ནང་ཞུ་འདུག་བ། ཐོག་མའི་ཆ་ལ་ལ་དྭགས་ཀྱི་རྒྱལ་པོ་གཅིག་འདི་གི་ཨ་ལི་མར་གྱི་བཙོན་ཁང་ནང་ཟིན་ནས། དུས་ཡུན་རིང་པོ་ལ་ཁོ་བཀག་ཉར་འདྲ་བྱས་ཡོད་དང་། ཨ་ནི་མཐའ་མ་དེ་ལ་ཡང་ཁོ་ཚོ་ཆིངས་འདྲ་བོ་བཏང་ནས་ཕར་མནའ་མ་བཏང་ཚུར་མནའ་མ་བཏང་། ཕལ་ཆེར་ལ་དྭགས་ཀྱི་རྒྱལ་པོ་སེང་གེ་རྣམ་རྒྱལ་ཟེར་སྐད་གྲགས་ཆེན་པོ་དེ་གི་ཨ་མ་དེ་འདི་རྒྱལ་པོ་དེ་ཚོ་གི་སྲས་མོ་ཡིན་ན་ཅིག་ཡིན་པའི་བཟོ་འདྲ་ཅིག་བཤད་བཞིན་འདུག་བསམ་སོང་། ད་དེ་ཚོ་ཀུན་ངས་ད་ལྟ་བཤད་ཡག་གི་དེ་མིན་ཙང་ཞིབ་ཕྲ་འདྲ་བོ་གི་ལྟ་ལོང་མ་རེད། ཁྱེད་རྣམ་པ་ཡང་དེ་ནས་ཕར་གཟིགས་མཁན་ཡིན་ན་ལ་དྭགས་དང་འདི་ཚོ་བར་ལ་ད་འབྲེལ་བ་དང་དགྲ་དང་གཉེན་དང་དེ་འདྲའི་གི་འབྲེལ་བ་ཞེ་པོ་སྤྱིར་བཏང་ཁོ་ཚོ་ས་འབྲེལ་རེད་དེ་ཡོད་རེད་བ། འོ་དེ་གི་ལོ་རྒྱུས་ཀྱི་ཐོག་ནས་ད་ཞེ་པོ་བཤད་ཡོད་ཅིག་རེད་ཤག་ཨ་ནི་གཞུག་ལ་གོང་དུ་ཞུས་པ་ནང་བཞིན་ད་ལྟ་ཀ་ཤི་མིར་རྒྱལ་པོའི་ཡུལ་དེ་ལ་ཨ་ནི་ཛོ་ར་ཝར་སིང་གིས་སྣེ་ཁྲིད་པའི་དམག་དཔུང་བཏང་ནས་ནི་ཡུལ་དེ་དབང་དུ་བསྡུས། མཁར་དེ་ལེན་ནས་འོ་དེ་འདྲའི་བྱས་པའི་གི་ལོ་རྒྱུས་བཤད་ཀྱི་འདུག་ཨ་ནི་མཁར་དེ་ཐོག་མར་བཞེངས་མཁན་གྱི་ཨ་ལི་མར་ཁོ་རང་གི་ལོ་རྒྱུས་ཡིན་ན་ཡང་དཔེ་སྙིང་རྗེ་མོ། སྒྲུང་སྙིང་རྗེ་མོ་དེ་འདྲའི་བཤད་ཡོད་དེ་བ། ང་ཚོ་ད་ལྟ་རྒྱ་གར་གྱི་ཏཱཇ་མ་ཧལ་ཟེར་དེ་འདྲའི་རྒྱབ་བསྡད་མཁན་གྱི་མོང་གོལ་གྱི་རྒྱལ་རབས་མང་པོ་བཤད་ཡོད་རེད་བ། འོ་དེ་ཚོ་གི་ཁོ་ལ་རོགས་པ་བཟོས་ནས་དེ་ནས་ཡུལ་དེ་ཚུར་ཐོབ་བསྡད་ཡོད། སྤྱིར་བཏང་གི་ཨ་ལི་མར་ཟེར་དེ་ཁོ་རང་གི་ཕ་མེས་དེ་འདི་བ་ཅིག་ནས་ཡིན་ས་རེད་དེ། ཡང་པ་ཕ་དེ་ཤི་ཚར་དུས་ཁོ་རང་ད་ལྟའི་ཤི་གར་ཟེར་གི་ས་ཆ་ཅིག་འདུག་བ། དེ་རྒྱལ་པོ་དེ་གི་རྒྱལ་ཕྲན་གཉིས་དེ་ཁོ་ཕྱག་ལ་ཡོད་པ་ཡིན་ཙང་དུས་ཁོས་གཅིག་སྒྲིལ་བཟོ་རུ་ཤོག་ཟེར་བ། དེ་ནས་ཨ་ལི་མར་ཟེར་དེ་མར་བྲོས་ནས་མོང་གོལ་གྱི་རོགས་པ་བྱས་ནས་ཡང་ཁོ་རང་ཡང་རྒྱལ་སྲིད་སླར་གསོ་བྱེད་ས་ལ་སོགས་པ་ད་དེ་འདྲའི་གི་སྒྲུང་སྙིང་རྗེ་མོ་ཞིག་བཤད་འདུག་ད་ངས་དེ་ཚོ་དེ་ད་ལྟ་ཞིབ་ཕྲ་འདྲ་བོ་དང་ལོ་དུས་འདྲ་བོ་ཅིག་ཞུ་ནས་དགོས་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ད་ལྟ་ངས་ཁོ་ཐོག་མའི་དམིགས་ཡུལ་གཞིར་བཟུང་གིས་ས་ཆ་དེ་དང་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་ཡོད་མེད་ད་དེ་ཙམ་ཅིག་ངོ་སྤྲོད་ཞུ་ཡག་གི་ཆེད་དུ་ཡིན་དུས་དེ་ཙམ་ཅིག་གི་འཐུས་པ་བྱས། ཨ་ནི་དོ་སྣང་ཡོང་ས་གི་བཟོ་ནས་ངས་འབད་ཚ་འབད་ཚ་མགོ་སྨོས་ས་སྨོས་ས་འདྲ་བ་ཅིག་ཞུ་གི་ཡོད། དེ་ནས་ཀ་རྡོར་གྱི་ད་ལྟ་སངས་རྒྱས་ཀྱི་སྐུ་བརྙན་དང་དེ་འདྲ་ཡོད་ས་དེ་ཚོ་བཙལ་ཡོང་དུས་ཨ་ནི་བོད་ཀྱི་ཡི་གེ་བྲིས་བཞག་པ་དང་སཾ་སྐྲྀཏ་ཀྱི་ཡི་གེ་བྲིས་བཞག་པ་དེ་འདྲ་མང་པོ་མཐོང་ཡས་འདུག་སྟེ། ད་ད་ལྟ་ཡང་དགོས་དུས་རག་གི་མི་འདུག་ཨ་ནི་ངས་དུས་ཚོད་མང་པོ་བཏང་ནས་བཙལ་འདུག་གལ་ཆེན་པོ་ཟེར་གལ་མི་འདུག་བསམ་སོང་། དེ་འདྲ་འདུག་ཟེར་ཞུས་བཞག་ན་འགྲིག་གི་རེད་བ། དེ་ནས་ད་ལྟ་ཕོ་བྲང་ཡོད་ས་དེ་འདི་བྱས། འདི་གནམ་ཐང་ནང་འདུག་བ། དེ་ནས་མར་འགྲོ་དུས་ཁོ་ཚོ་ཤང་རི་ལ་ཟེར་ཡག་གི་ཅིག་ཤེས་གི་ལ་ཡིན་པ་དེ་འདུག་བ་ཅིག་ལ་ཡོད་རེད། དེ་བ་ས་སྐྱིད་པོ་ཡོད་རེད། བོད་པ་གི་མགྲོན་ཁང་ཅིག་འདུག་དེ་ངས་ངོ་སྤྲོད་ཅིག་ཞུ་དགོས་བསམ་སོང་། ས་ཁྲ་དེ་ཚོ་ཁྱེར་མ་བཏང་ན་བོད་པ་དེ་ཤེས་གི་མི་འདུག་འདིར་ཁོ་ཚོ་ཤང་རི་ལ་ཟེར་བྲིས་ཡོད་རེད་ད། ཨོ་དེ་རེད། དེ་བོད་པ་གི་མགྲོན་ཁང་། པ་ཀི་སི་ཐན་ནང་ལོགས་ཀྱི་ཤང་རི་ལ་མཚོ་འགྲམ་གྱི་བོད་པའི་མགྲོན་ཁང་། ད་བདག་པོ་བོད་པ་ཡིན་མིན་མི་ཤེས། ད་མགྲོན་ཁང་ཁོ་རང་གི་མིང་དེ་ཊི་བེ་ཊན་མོ་ཊེལ་ཡིན་ན་ཅིག་ལབ་འདུག་ཚོགས་སུ་རིང་སུ་དེ་འདྲ་ཅིག་ད་མགྲོན་ཁང་ལ་དེ་འདྲ་འདུག་སྙིང་རྗེ་ལོས་འདུག་ ཀ་རྡོ་གནམ་ཐང་ནས་ཡར་གི་དཀར་པོ་ལྕོག་མཁར་རྫོང་ཡོད་ས་རེད་འགྲོ་བ་དང་འདི་མར་ཡོང་བ་གཉིས་ཕལ་ཆེར་ཐག་ཉེ་ལོས་འདྲ་བོ་འདྲ་བོ་ཐག་རིང་པོ་རེད་མི་འདུག་བ། འོ་དེ་པར་དེ་གི་ཤང་རི་ལ་ཟེར་ལབ་དེ་དེ་ཧ་ལམ་ཆབ་གསང་འདྲ་བོ་ཅིག་མཐོང་གི་མི་འདུག་སྟོན་ཀ་ཡིན་ས་རེད་བ། འོ་དེ་གྲུ་གཟིངས་བཏང་ནས་འགྲོ་གི་འདུག་ད་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ། འོ་དེ་རེད་ཤག་དེ། ད་ལུང་པ་འདི་ཁང་པ་བཟོ་ལྟ་འདི་འདྲའི་དེ་མང་པོ་ཞེ་པོ་ཅིག་འདུག་ད་འདི་རྒྱ་གི་བཟོ་ལྟ་རེད། འཇར་པན་གི་རེད། སུའི་བཟོ་ལྟ་ཡིན་ན་གཅིག་བྱས་ན་ཤམ་བྷ་ལ་གི་བཟོ་ལྟ་མེད་འགྲོ་བསམ་འདུག་ད་དེ་མང་པོ་ཞེ་པོ་ཅིག་འདུག་ད་དེ་ནས་ཤིས་སྒར་དང་ཧུན་ཛ་དང་དེ་འདྲ་ཁ་ཤས་ཅིག་ངོ་སྤྲོད་ཞུ་དགོས་བསམ་དེ་ད་ད་ལྟ་དུས་ཚོད་དེ་འདི་རིང་པོ་ཆགས་འགྲོ་གི་ཡོད་ས་རེད། ཨ་ནི་ངས་གཞུག་ལ་ཞུ་ཆོག་ཅིག་དེ་རིང་དེ་འདྲ་ཅིག་མཚམས་བཞག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།